ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་བསྟན་འཛིན་རྡོ་རྗེ་ཡིན། ཉེ་ཆར་རེས་གཟའ་ཉི་མའི་ཉིན་རྒྱ་ནག་དམར་ཤོག་ཚོགས་པའི་དབུས་རྒྱུན་ལས་ཁང་ནས་རྒྱ་ནག་གི་རྩ་ཁྲིམས་ཀྱི་དོན་ཚན་ཁག་ཅིག་ལ་ཡང་བསྒྱུར་བཅོས་གཏང་རྒྱུའི་གྲོས་གཞི་ཞིག་འདོན་སྤེལ་བྱས་ཡོད་པ་དང་། གྲོས་གཞི་དེའི་ནང་ལོགས་ལ་ཡང་རྒྱ་ནག་གི་སྲིད་འཛིན་ལས་ཡུན་ལ་ཡང་དུས་བཀག་ཚད་གཞི་མེད་པ་བཟོས་པ་འདིའི་ཐོག་ལ་ཡང་རྒྱལ་སྤྱིའི་ཁྱོན་ཡོངས་ནས་དོ་སྣང་དང་དཔྱད་གཏམ་སྤེལ་མཁན་མི་ཉུང་བ་ཞིག་བྱུང་ཡོད་པ་རེད། ལྷག་པར་དུ་རྒྱ་ནག་གི་སྲིད་འཛིན་ལས་ཡུན་ལ་ཡང་དུས་བཀག་ཚད་གཞི་མེད་པ་བཟོས་པ་འདི་དང་འབྲེལ་བྱས་མ་འོངས་བོད་ཀྱི་གནད་དོན་ཐོག་ལ་ཡང་ཤུགས་རྐྱེན་གང་འདྲ་ཐེབས་ཀྱི་ཡོད་མེད་སོགས་དང་འབྲེལ། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་པ་རིག་འཛིན་རྡོ་རྗེ་ལགས་ནས་དོན་ཚན་གཉིས་ཅན་གྱི་དཔྱད་གཏམ་ཞིག་སྤེལ་ཡོད་པ་དང་། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་རིག་འཛིན་རྡོ་རྗེ་ལགས་དང་ལྷན་དུ་ཁོང་གི་དཔྱད་གཏམ་གྱི་ནང་དོན་ད་ག་ནང་བཞིན་རྒྱ་ནག་གི་རྩ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་ཐོག་ལ་ཡང་གླེང་མོལ་ཁག་ཅིག་ཞུ་གི་ཡིན། ཐོག་མ་དེ་ལ་རིག་འཛིན་རྡོ་རྗེ་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། རིག་འཛིན་རྡོ་རྗེ་ལགས། ད་ངས་དང་ཐོག་དེ་ལ་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ད་རེས་གཟའ་ཉི་མའི་ཉིན་དེ་ལ་ཡང་རྒྱ་ནག་གཞུང་གིས་རྒྱ་ནག་དམར་ཤོག་ཚོགས་པའི་དབུས་རྒྱུན་ལས་ཁང་ནས་ད་དེ་རྒྱ་ནག་གི་རྩ་ཁྲིམས་དེ་ལ་ཡང་དུ་བསྐྱར་བཅོས་བྱེད་ཀྱི་ཡིན་ཞེས་ཡོངས་བསྒྲགས་གནང་ཡོད་རེད། དེའི་ནང་ལོགས་ནས་ད་གལ་ཆེ་ཤོས་གཅིག་དེ་རྒྱ་ནག་གི་སྲིད་འཛིན་ལས་ཡུན་དང་འབྲེལ་བ་ཡོད་པ་དེ་ཆགས་བསྡད་ཀྱི་ཡོད་རེད་བ། འདི་དང་འབྲེལ་བ་ཡོད་པའི་ཐོག་ནས་ད་འདི་གིས་མ་འོངས་བོད་ཀྱི་གནད་དོན་ཐོག་ལ་ཅིག་ཤུགས་རྐྱེན་ག་འདྲ་ཐེབས་ཀྱི་ཡོད་མེད་དང་ཐོག་ལ། ད་ལྟ་རིག་འཛིན་རྡོ་རྗེ་ལགས་ཀྱིས་ཉེ་ཆར་དཔྱད་གཏམ་དོན་ཚན་གཉིས་ཅན་ཞིག་སྤེལ་ཤག་དེའི་ནང་ལོགས་ལ་དོན་ཚན་དང་པོ་དེའི་ནང་ལོགས་ལ་ད་ལྟ་འདི་ཅིག་གསུངས་གནང་འདུག་ཞི་ཅིན་ཕིང་ལ་ཡ་ཞི་ཅིན་ཕིང་གིས་ད་ཅོག་ཙེའི་སྟེང་ལ་ཡ་དབང་ཆ་ཆ་ཚང་ཅིག་སླེབས་པ་ཡིན་ན། ཨ་ནི་ཁོ་གི་བང་སྒྲིག་ནང་ལོགས་ལ་ཡ་བང་ཁའི་ནང་ལོགས་ལ་ཡ་བསྒྲིགས་བཞག་པའི་གི་བོད་ཀྱི་གནད་དོན་དེ་ལ་ཡ་ཅིག་ཁ་ཕྱོགས་གསར་བ་ཅིག་ཐོན་ཐུབ་ཀྱི་རེད། ཡིན་པ་ཡིན་ནའི་དབང་ཆ་ཆ་ཚང་རག་པ་འདི་གཅིག་པོ་གིས་འགྲིག་མ་རེད་ཟེར་ནས་གསུངས་འདུག་དེ་ག་རེ་བྱས་ནས་གསུངས་པ་ཡིན་ན། གལ་སྲིད་རྒྱ་ནག་གཞུང་གི་ད་ལྟའི་གི་རྩ་ཁྲིམས་ལ་འགྱུར་བ་དེ་ཨ་ནི་སྲིད་འཛིན་ལས་ཡུན་གཉིས་ལས་མེད་པ་དེ་མེད་པ་བཟོས་པ་ཡིན་དེ་ད་ཕལ་ཆེར་གཏན་འཁེལ་འདྲ་བོ་ཆགས་བསྡད་ཡོད་རེད། ད་དེ་སླེབས་པ་ཡིན་ན་བོད་ཀྱི་གནད་དོན་དེ་ད་ལྟའི་བང་སྒྲིག་ནང་ལ་ཆགས་ལས་དེ་ངེད་ཀྱི་ད་ལྟ་ཞི་ཅིན་ཕིང་སླེབས་ནས་བྱས་ནས་རེད། ད་ང་ཚོ་2010ནས་ཨ་ནི་བོད་རྒྱ་འབྲེལ་མོལ་མཚམས་བཞག་བྱས་ནས་ད་འགག་བྱས་བྱས་ནས་ལོ་10ལྷག་བསྡད་ཡོད་རེད། གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ད་ད་ལྟའི་བར་དུ་ལ་ཞི་ཅིན་ཕིང་གིས་བོད་ཀྱི་གནད་དོན་ཐོག་ལ་དམིགས་བསལ་གྱི་ཨ་ནི་གསུང་བཤད་དང་དམིགས་བསལ་གྱི་གནས་ཚུལ་གལ་ཆེན་ཞིག་ཡོད་མ་རེད། བྱས་ཙང་གི་བང་སྒྲིག་བཞག་ཟེར་ལབ་དུས་ཙང་ནས་འདུག་ལག་པ་མ་འཆང་ནས་བཞག་བཞག་རེད། ད་བྱས་ཙང་ཡིན་ནའི་ད་ལྟའི་གི་ཁོང་ཚོའི་གི་ཁྲིམས་ཀྱི་བསྐྱར་བཅོས་དེ་གལ་སྲིད་གཏན་ལ་འཁེལ་བ་ཡིན་ན། ཨ་ནི་འདི་གཅིག་པུས་འགྲིག་གི་མ་རེད། ཨ་ནི་ཞི་ཅིན་ཕིང་ཁོ་རང་གིས་ཨ་ནི་དབང་ཆ་གཅིག་སྡུད་བྱས་ཟེར་བ། གཙོ་བོ་ད་ཞི་ཅིན་ཕིང་གིས་རྒྱ་ནག་དམར་ཤོག་ཚོགས་པའི་གི་སྤྱི་ཁྱབ་དྲུང་ཆེ་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་རྒྱ་ནག་སྤྱི་ཁྱབ་ཨུ་ཡོན་གྱི་དམག་སྤྱི་གི་ད་གཙོ་འཛིན་ཆེ་ཤོས་ཆགས་ཡོད། ད་དེ་གཉིས་དེ་དབང་ཆ་ཆེ་ཤོས་རེད། ད་ལྟ་སྲིད་འཛིན་དེ་ད་རྒྱལ་ཁབ་ཕྱི་ལོགས་ལ་སྟོན་ཡ་ཆེད་དུ་ལ་ད་རྒྱ་ནག་གི་འགོ་ཁྲིད་ཆེ་ཤོས་ཅིག་སྟོན་ཡ་ཆེད་དུ་རེད་བ། ད་ཡིན་ནའི་ད་ལྟའི་གི་འདི་གཅིག་པུའི་གི་ཨ་ནི་བོད་ཀྱི་གནད་དོན་སེལ་ཡ་ལ་ཁོ་རང་ལས་སླ་པོ་ཆགས་ཀྱི་མ་རེད་བསམ་གྱི་འདུག་ག་རེ་ཟེར་ན་བོད་ཀྱི་གནད་དོན་དེ་སེལ་མ་ཐུབ་པའི་སྤྱིར་བཏང་གཙོ་བོ་ལོ་རྒྱུས་ཆ་ནས་རེད། ཆབ་སྲིད་ཆ་ནས་རེད། གནས་སྟངས་མང་པོ་ཆ་ནས་རྒྱུ་མཚན་མང་པོ་ཡོད་རེད། ནས་རྒྱུ་མཚན་གཅིག་ག་རེ་ཤེས་འོ་ཟེར་ན་ལ་ད་ལྟའི་གྲངས་ཉུང་མི་རིགས་ཀྱི་གནད་དོན་ཐོག་ལ་ཨ་ནི་བོད་རྒྱ་ནག་ཐོག་རྒྱ་ནག་ནང་ལོགས་ལ་མཁས་དབང་རེད། ད་ཤེས་ཡོན་ཅན་མང་པོ་ཡོད་རེད། དེ་ནང་བཞིན་གྱི་ད་བོད་ནང་ལོགས་ལ་ས་ཁྱོན་ཡང་ནང་ལོགས་ལ་རྒྱ་ནག་གིས་བཙུགས་པའི་གི་ད་བོད་རང་སྐྱོང་ལྗོངས་ལབ་ཀྱི་ཡོད་ན་རེད། ད་ས་ཁུལ་རིམ་པའི་གཞུང་ལབ་ཀྱི་ཡོད་ན་དེ་ཚོ་ནང་ལོགས་ལ་ལས་བྱེད་མང་པོ་ཞེ་པོ་ཅིག་ཏང་རེད། དམག་རེད། སྲིད་རེད། ལས་བྱེད་ད་ཁོང་ཚོ་ཁ་ཤས་ཅིག་ལབ་ཡ་བྱས་ན་ས་ཡ་4ལབ་ཀྱི་འདུག་ཁ་ཤས་ཀྱིས་ས་ཡ་7ལབ་ཀྱི་འདུག་གང་ཅི་མང་ཉུང་ག་ཚོད་ཡོད་མེད་ལ་ད་ཁོང་ཚོ་མང་པོ་ཅིག་གིས་བོད་ཀྱི་གནད་དོན་དེ་སེལ་མ་ཐུབ་པ་ན་ཁོང་ཚོའི་གི་འཚོ་ཐབས་དང་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད། བྱས་ཙང་ཁོང་ཚོའི་གི་བོད་ཀྱི་གནད་དོན་དེ་ལ་ཨ་ནི་སྲིད་བྱུས་ཐོག་ནས་འགྱུར་བ་བཟང་དུ་མ་འགྲོ་ཡ་དེ་ཁོང་ཚོས་རེ་བ་ཆེན་པོ་ཞིག་རྒྱག་བསྡད་ཡོད་རེད། བྱས་ཙང་འདི་གལ་སྲིད་ཞི་ཅིན་ཕིང་གི་དབང་ཆ་གཅིག་སྡུད་བྱས་པ་ཡིན་ན་འདི་སྒྲིག་འཛུགས་དེ་ག་ལེ་ག་ལེ་ཨ་ནི་མེད་པ་བཟོ་ཐུབ་པ་ཡིན་ན། ཁོང་ཚོའི་ནུས་པ་དེ་ཆུང་དུ་བཏང་ཐུབ་པ་ཡིན་ན་ཨ་ནི་བོད་ཀྱི་གནད་དོན་དེ་ལ་དངོས་གནས་ཀྱི་ལོ་རྒྱུས་ཀྱི་ཅིག་ལོ་རྒྱུས་གསར་བ་ཅིག་སྒོ་ཕྱེ་ཡ་གི་གནད་དོན་སེལ་ཡ་གི་ཐག་ཉེ་རུ་འགྲོ་བ་ཅིག་ཆགས་ཀྱི་རེད་བསམ་གྱི་དེ་འདྲས་ཅིག་དྲན་གྱི་འདུག་ལགས་སོ། ཨ་ནི་གཉིས་པ་དེ་འདི་གར་ཞུ་གི། ད་ལྟ་དོན་ཚན་གཉིས་པ་འདི་ནང་ལོགས་ལ་ཡིན་པ་ཡིན་ན་དེ་སྔ་རྒྱ་ནག་གི་སྲིད་འཛིན་མའོ་དང་ཡང་དུ་ཚོགས་འདུ་ཅིག་གནང་ཤག་དེ་ཚོགས་འདུ་དེ་ག་འདྲས་གནང་གི་ཡོད་ན། འདི་རེད། ད་མའོ་ཙེ་ཏུང་དེ་སྤྱིར་བཏང་དམར་ཤོག་ཚོགས་པ་བཙུགས་མཁན་གྱི་ད་གཙོ་འཛིན་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ཨ་ནི་མའོ་དེ་སྲིད་འཛིན་བསྐྱངས་སྟངས་དེ་ཨ་ནི་མི་གཅིག་གང་ཟག་གཅིག་གི་དབང་སྒྱུར་ཐོག་ནས་ཀྱི་ད་རྒྱ་ནག་དེ་བསྐྱངས་ཡོད་རེད། ཨ་ནི་ཁོ་རང་གི་སྐབས་སུ་ལ་ཨ་ནི་རྒྱ་ནག་ནང་ལོགས་ལ་ད་མདུན་སྐྱོད་ཆེན་མོ་རེད། རིག་གནས་གསར་བརྗེ་རེད། དེ་འདྲའི་སྲིད་བྱུས་མང་པོ་ཅིག་གིས་མི་ས་ཡ་མང་པོ་གི་སྲོག་འཕྲོག་ཡོད་རེད། ཁ་ཤས་ལྟོགས་ཤི་བྱེད་ཡ་དང་ཁ་ཤས་ཀྱི་ད་གང་ཅི་དམག་དང་དེ་འདྲའི་གི་ཐོག་ནས་དཔེ་ཁོ་རང་གི་སྲིད་བྱུས་མང་པོ་ཅིག་ནོར་འཁྲུལ་ཆེན་པོ་བཟོས་ཡོད་རེད། གཙོ་བོ་དེ་ཁོ་རང་གི་དུས་ཡུན་འདི་དཔེ་ངས་ཏུ་བལྟས་པ་ན་ད་ལོ་40ལྷག 41 རེད། ཁ་ཤས་ཀྱི་ཡང་རྩིས་སྟངས་དེ་ཡང་ཁོ་རང་གི་རྒྱ་ནག་དམར་ཤོག་གི་སྤྱི་ཁྱབ་དྲུང་ཆེ་བྱས་དང་མ་བྱས་ཟེར་ན་ཡང་ཁོ་ལོ་རྩིས་སྟངས་གཞན་པ་ཅིག་ཡོད་རེད། གང་ཅི་ཡང་ཁོ་ ཁོ་རང་དམངས་གཙོའི་གི་འགྲོ་སྟངས་མེད་པ་བཅས་ལ་མི་སྒེར་གང་ཟག་གཅིག་གིས་ལོ་འདི་ཙམ་ཅིག་རྒྱ་ནག་བསྐྱངས་ཡོད་རེད་བ། འདི་ད་ལྟའི་གི་ཞི་ཅིན་ཕིང་དེ་2022ལ་ཁོ་རང་གི་སྐབས་གཉིས་ཀྱི་ལོ་10དེ་ཚར་འགྲོ་གི་རེད། ཨ་ནི་མུ་མཐུད་ནས་ལོ་23ཙམ་ད་ག་ཚོད་ཅིག་བསྡད་པ་ཡིན་ན། ད་སྔོན་མའི་གི་མའོ་ཙེ་ཏུང་གི་རྒྱ་ནག་བསྐྱངས་སྟངས་ཀྱི་འགོ་ཁྲིད་བསྐྱངས་སྟངས་ཀྱི་གནས་སྟངས་དེ་ད་གཅིག་པ་ཆགས་སྲིད་ཀྱི་རེད། དེ་ཡིན་ཙང་རྒྱ་ནག་གི་གནད་དོན་དེའི་ཐོག་ལ་ཉམས་ཞིབ་པ་མང་པོ་ཅིག་ག་རེ་ཟེར་ན། ད་རྒྱ་ནག་ལོ་རྒྱུས་ཆ་ནས་རྒྱབ་བཤིག་རྒྱག་གི་ཡོད་རེད། སྔ་མའི་གནས་སྟངས་དེ་ལ་ཕར་ལོག་འགྲོ་གི་རེད། དེ་ཡིན་དུས་ཙང་ནས་དེ་ཉེན་ཁ་ཆེན་པོ་ཆགས་འདུག་གང་ཟེར་ན་མའོ་ཙེ་ཏུང་སྐབས་སུ་རིག་གནས་གསར་བརྗེ་དེ་ཁོ་རང་གི་སྲིད་བྱུས་གལ་ཆེ་ཤོས་ཅིག་རེད། ཁྱབ་ཆེ་ཤོས་ཅིག་དེའི་སྐབས་སུ་ལ་ད་རྒྱ་ནག་རེད། ང་ཚོ་གྲངས་ཉུང་མི་རིགས་ཀྱི་མི་མང་པོ་ཅིག་སྲོག་འཕྲོག་དེ་ཡིན་དུས་ཙང་ནས་ད་དེ་ནོར་འཁྲུལ་ཆེན་པོ་དེ་ཏེང་ཞའོ་ཕིང་གིས་ཨ་ནི་1982ལ་རྒྱ་ནག་གི་ཨ་ནི་རྩ་ཁྲིམས་ལ་འགྱུར་བ་བཏང་བྱས་ནས། ད་དེ་མི་གཅིག་གིས་གང་ཟག་གཅིག་གིས་འདུག་ཆབ་སྲིད་བསྐྱངས་པ་ཡིན་ན་དེ་རྒྱ་ནག་གི་བདེ་འཇགས་རེད། རྒྱ་ནག་དེ་ཡར་རྒྱས་འགྲོ་ཡ་ལ་ཉེན་ཁ་ཆེན་པོ་ཆགས་ཀྱི་འདུག་ལབ་དུས་ཙང་ནས་ཁོ་རང་གི་སྒྲིག་འཛུགས་ཅིག་བཟོས་ཡོད་རེད་བ། ལོ་ལྔ་ལྔ་ལྔ་ནས་འདུག་སེ་ཡོང་ཡ་བྱས་དེ་འདྲས་ཀྱི་སྒྲིག་གཞི་བཟོས་ཡོད་རེད། བྱས་ཙང་ད་དེ་སྒྲིག་གཞི་དེ་ད་ད་རིང་ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་གིས་ཨ་ནི་ཞི་ཅིན་ཕིང་དེ་2023ནས་མུ་མཐུད་ཕེབས་གནས་པ་ཡིན་ན་ཨ་ནི་དེ་མེད་པ་ཆགས་ཀྱི་རེད་ལབ། ལགས་སོ། ཨ་ནི་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་དོན་ཚན་གཉིས་པ་འདིའི་ནང་ལོགས་ལ་ཡ་རིག་འཛིན་རྡོ་རྗེ་ལགས་ཀྱིས་འཕྲོས་བྱས་ནས་ད་ལྟ་སྔོན་མ་མའོ་ཙེ་ཏུང་སྐབས་ལ་ཡིན་པ་ཡིན་ན་ད་རིག་གནས་གསར་བརྗེ་དེ་ཁོ་རང་གིས་ད་ཅིག་ལས་གཞི་གཙོ་ཆེན་པོ་ཅིག་ངོས་འཛིན་བྱས་བསྡད་རེད་བ། ད་ལྟ་ཞི་ཅིན་ཕིང་གི་དུས་ཚོད་འདི་ལ་ཡིན་པ་ཡིན་ན་ཁོ་རང་གིས་ད་ལས་གཞི་གལ་ཆེ་ཤོས་དེ་ད་ལྟ་One Belt One Road ཟེར་དེ་རེད་བ། ཨིན་ཇིའི་ནང་ལ་ཞུས་པ་ཡིན་ན་ས་རྒྱུད་ལམ་གཅིག་ལབ་ཡ་དེ། ད་དེ་ད་ལྟའི་ཆ་ལ་ཡིན་པ་ཡིན་ན་སྔོན་མ་མའོ་གི་དུས་ཚོད་ནང་བཞིན་ལྐོག་ལྐོག་སུད་སུད་ངང་ནས་བྱས་གལ་ཡོད་མ་རེད་བ། ཅིག་རྒྱལ་སྤྱིའི་ཐོག་ལ་ཡར་འདུག་ཐོན་དགོས་དུས་ཙམ་པ་ལ་ཡང་ཞི་ཅིན་ཕིང་གིས་དེ་སྔ་ནང་བཞིན་ཟིང་འཁྲུག་ལངས་ཡ་དང་དེ་འདྲའི་གནད་དོན་ཅིག་ཆགས་ཀྱི་རེད་བསམ་པ་ཞིག་དྲན་གྱི་ཡོད་ན། ད་འདི་ནང་ལ་བཤད་མཁན་ཁག་ཅིག་ཡོད་རེད། ད་དཔེར་ན་གལ་སྲིད་ཞི་ཅིན་ཕིང་གིས་ཨ་ནི་དབང་ཆ་ཆེ་དུས་མི་གང་ཟག་སྒེར་གྱི་སྲིད་སྐྱོང་སྲིད་བསྐྱངས་པ་ཡིན་ན། ཨ་ནི་སྔོན་མ་དེ་མའོ་གི་གནས་སྟངས་དང་མ་འདྲ་བའི་སྔོན་མ་མའོ་གནས་སྟངས་དེ་རྒྱ་ནག་དེ་རྦད་འཛམ་བུ་གླིང་སུ་གང་གཅིག་ལ་འབྲེལ་བ་མ་བྱེད་བྱས་ནས། ད་ཨ་རི་གི་སྲིད་འཛིན་ནིག་སན་གྱིས་ད་འབྲེལ་བ་ཅིག་འགོ་བཙུགས་ནས་ཨ་ནི་དུས་རྒྱ་ནག་དང་འཛམ་བུ་གླིང་དང་འབྲེལ་བ་ཚུགས་ཡོད་རེད་བ། དེ་བ་ད་ད་ལྟའི་ཞི་ཅིན་ཕིང་གི་གནས་སྟངས་དེ་རྦད་ད་2021ག་ལབ་རེད། དུས་རབས་21གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ད་ལྟ་ཞི་ཅིན་ཕིང་ཁོ་རང་སྲིད་འཛིན་སླེབས་བྱས་ཙང་ལས་གཞི་རྒྱ་ཆེན་པོ་མང་པོ་ཞིག་ཡོད་རེད། དེ་ནང་ནས་གཙོ་བོ་གཅིག་དེ་ད་ལྟ་ཁོ་རང་གི་རྒྱུད་གཅིག་ལམ་གཅིག་རེད། རྒྱུད་གཅིག་ལམ་གཅིག་ལབ་དུས་ཙང་ནས་ད་ལྟ་ང་ཚོ་སྔ་མོའི་གི་ལོ་རྒྱུས་ཐོག་ནས་ད་ལྟ་དར་གོས་ལམ་བུ་ལབ་ཡོད་རེད། ཨིན་ཇི་ནང་ལ་Silk Road། དེ་ལ་གཞི་བཞག་ནས་ད་ད་ལྟ་ཞི་ཅིན་ཕིང་གིས་རྒྱ་ནག་གི་འཛམ་བུ་གླིང་གླིང་ཕྲན་ཡོངས་ལ་རྒྱལ་ཁབ་ཕལ་ཆེར་རྒྱལ་ཁབ་60ཡོད། དེ་ཚོ་མཉམ་པོ་ལ་ཚོང་གི་འབྲེལ་བ་བཟོ་ཡ་ཆེད་དུ་ལ་ཨ་ནི་ཁོ་རང་གི་ལས་གཞི་ཞིག་སྤེལ་ཡོད་རེད། དེ་དང་འབྲེལ་བ་བྱས་ནས་ཁོ་རང་གི་ཨེ་ཤེ་ཡ་ཨ་ནི་རྨང་གཞི་འཛུགས་སྐྲུན་གྱི་དངུལ་ཁང་ཅིག་ཁ་ཕྱེ་ཡོད་རེད། དེ་དངུལ་ཁང་དེ་ནང་ལ་ད་དངུལ་དུང་ཕྱུར་མང་པོ་ཌོ་ལར་དེ་འདྲས་ཀྱི་ད་ཅིག་མ་རྩ་དེ་བཙུགས་ཡོང་དུས་ཙང་ནས་ད་འདི་ནི་རྒྱ་ནག་དང་ཞི་ཅིན་ཕིང་གིས་2040ཁོ་ཚོའི་49དེ་འདྲས་ལ་ཚར་ཡག་གི་དམིགས་ཚད་འདྲ་བོ་ཅིག་ཟིན་འདུག་ད་འདི་ཚར་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་ཞི་ཅིན་ཕིང་གིས། དེ་ཡིན་དུས་ཙང་ད་ད་ལྟའི་གལ་སྲིད་ཞི་ཅིན་ཕིང་དབང་ཆ་གཅིག་སྡུད་ཀྱི་ཨ་ནི་ལམ་ལྷོང་མ་བྱུང་བ་ཡིན་ན་ག་ཟེར་ན་ཁོ་རང་མི་གཅིག་གི་དབང་ཆ་སྒེར་ཆེན་པོ་ཅིག་མང་པོ་ཅིག་འཇུས་པ་ཡིན་ན་དེ་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད་བ། ག་ཟེར་ན་གལ་སྲིད་མང་པོ་ཅིག་ཡོད་པ་ཡིན་ན་མཉམ་མཐུན་ཡིན་པ་ཡིན་ན་ཨ་ནི་གཅིག་གཅིག་ལ་འགན་དང་བསམ་ཚུལ་དང་ཅིག་ནོར་བ་ཡིན་ན་ནོར་བ་ལ་ཨ་ནི་ཅིག་སྐྱོན་བརྗོད་དང་དེ་འདྲ་སླེབས་ཡ་གི་ཅིག་ལམ་ཁ་འདྲ་བོ་ཅིག་ཡོད་རེད་བ། ད་ད་ལྟ་མི་གཅིག་གི་ཡིན་དུས་ཙང་ནས་ཁོས་དབང་ཆ་མང་བ་ནང་བཞིན་གྱི་ལས་འགན་ལ་འགན་དེ་མང་ང་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ཉེན་ཁ་བཟོ་ཡ་གི་དེ་ཤུགས་ཆེ་རུ་ཆགས་བསྡད་ཡོད་རེད། དེ་ཚོ་དེ་ཆགས་པ་ཡིན་ན་རྒྱ་ནག་ཁྱོན་ཡོངས་ལ་བདེ་འཇགས་དང་ཆབ་སྲིད་ཀྱི་མུ་མཐུད་ཡས་དེ་ཉེན་ཁ་ཆེན་པོ་ཆགས་འདུག་དེ་འགྲོ་བ་ཡིན་ན་རྒྱ་ནག་གི་དཔལ་འབྱོར་དེ་ད་ལྟའི་ངས་སྔོན་ལ་ཞུས་པ་ནང་བཞིན་གྱི་རྒྱུད་གཅིག་ལམ་གཅིག་གི་རྒྱལ་ཁབ་60ནང་ལོགས་ལ་ཁོང་ཚོས་ལག་པ་འཆང་བསྡད་ཡོད། དེ་ཚོ་ནང་ལོགས་ལ་དཔལ་འབྱོར་དང་ཆབ་སྲིད་ཀྱི་དོ་ཕོག་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བསམ། ཆགས་ཡ་གི་ཉེན་ཁ་ཆགས་བསྡད་ཡོད་རེད་བསམ་འདུག་ལགས་སོ། ཨ་ནི་ངས་དེ་གཅིག་བཀའ་འདྲི་ཞུ་ཡིན། ད་ལྟ་རྒྱུད་གཅིག་ལམ་གཅིག་གི་གནད་དོན་དེ་ཚོ་དང་འབྲེལ་བ་ཡོད་པའི་ཐོག་ནས་ད་ལྟ་རྒྱ་ནག་གཞུང་འབྲེལ་གྱི་དྲ་རྒྱ་དང་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ད་ཅིག་རྒྱ་ནག་གི་མ་འོངས་ཀྱི་ལས་དོན་རེད། མ་འོངས་ཀྱི་དམར་ཤོག་ཚོགས་པའི་གི་དུས་ཡུན་ནང་ལོགས་ལ་ཡ་ད་གནད་འགག་ཆེ་ཤོས་འདྲ་བོ་དེ་2020ཐམ་པ་ནས་35བྱས་བྱས་ལོ་15དེ་དཔེ་མི་སྲིད་གལ་ཆེན་པོ་བརྩིས་བསྡད་ཀྱི་འདུག་འོ་དེ་བརྩི་ཡས་དེ་གནད་འགག་ག་འདྲ་རུ་ཞིག་བརྩི་གི་འདུག་ད་དེ་ཁ་སང་ཉེ་ཆར་ཕྱི་ཟླ་2པའི་ཚེས་25ལ་ད་ལྟ་ཁྲིམས་འཆར་དེ་བཏོན་པའི་སྐབས་སུ་ལ་ཁོང་ཚོས་དེ་བཤད་ཀྱི་འདུག་བ། གཞུང་འབྲེལ་ཁག་གིས་ད་2020ནས་2035ལོ་15དེ་ཁྱེད་རང་གསུངས་པ་ནང་བཞིན་གྱི་གལ་ཆེན་པོ་ཡིན་ལབ་འདུག་ངས་འདུག་ཚོད་དཔག་བརྒྱབ་པ་ཡིན་ན་གཙོ་བོ་ཞི་ཅིན་ཕིང་གི་སྐབས་19པའི་རྒྱ་ནག་གི་སྲིད་གྲོས་མི་མང་ཚོགས་འདུའི་སྐབས་སུ་ལ་ཞི་ཅིན་ཕིང་གི་སྤྱི་ཚོགས་རིང་ལུགས་ཀྱི་ལྟ་གྲུབ་དེ་ཁོང་ཚོའི་གི་ཨ་ནི་རྒྱ་ནག་དམར་ཤོག་ཚོགས་པའི་གི་རྩ་ཁྲིམས་ཀྱི་སྔོན་གླེང་ནང་ལོགས་ལ་བླུག་དགོས་ཡ་ཅིག་དེ་གནད་འགག་དཔེ་གལ་ཆེན་པོ་རེད། ལོ་རྒྱུས་ཆ་ནས། གཉིས་དུས་ནས་ཁོང་ཚོའི་གི་ཨ་ནི་འགྱུར་བ་ད་ལྟའི་2020ནས་2035བར་དེ་ལ་ངས་འདུག་སེ་བལྟས་པ་ཡིན་ན་2021ལ་རྒྱ་ནག་དམར་ཤོག་ཚོགས་པ་འགོ་བཙུགས་ནས་ལོ་100འཁོར་བ་རེད། དེ་ལོ་100་དེ་གལ་སྲིད་རྒྱ་ནག་དམར་ཤོག་ཚོགས་པ་སླེབས་ཐུབ་པ་ཡིན་ན་རྒྱ་ནག་སྤྱི་ཡོངས་ལ་ཨ་ནི་སྲིད་སྐྱོང་ཡག་རེད། དཔལ་འབྱོར་གྱི་གདེང་སྤོབས་མ་སོང་ཞིག་ཁོང་ཚོ་ཤུགས་ཆེན་པོ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་རྒྱ་ནག་གི་གནས་ཐུབ་ཡག་གི། དེ་ཡིན་དུས་ཙང་ནས་ད་འདི་ལོ་21་འཁོར་བ་ན་རྒྱ་ནག་དམར་ཤོག་གིས་རྒྱ་ནག་སྐྱོང་ཡག་དེ་མུ་མཐུད་ནས་སླེབས་ཀྱི་རེད། གཅིག་བྱས། གཉིས་དོན་ནི་2022་ལ་ད་ལྟ་ལྷོ་ཀོ་རི་ཡ་ལ་ཉེ་ཆར་དགུན་ཁའི་གི་ཨ་ནི་འཛམ་གླིང་གི་རྩེད་འགྲན་དེ་ད་མཇུག་ཚར་འགྲོ་གི་རེད། དེ་2022་ལ་ཨ་ནི་རྒྱ་ནག་ལ་རྩེ་ཡག་གི་ཁོང་ཚོ་ཐོབ་ཡོད་རེད་གནས་སྟངས་དེ། ཡིན་དུས་ཙང་ད་འདི་2022་ཀྱི་དགུན་ཁའི་གི་འཛམ་གླིང་རྩེད་འགྲན་དེ་གྲ་སྒྲིག་བྱེད་ཀྱི་ཡོད་དུས་ཡང་འདི་ལ་འཛམ་བུ་གླིང་གི་དོ་སྣང་ཤུགས་ཆེན་པོ་ཞིག་སླེབས་ཀྱི་རེད། གཅིག་དེ་ཡིན་དུས་ཙང་འདི་ཁོང་ཚོ་རྒྱ་ནག་གི་དུས་ཚོད་དེ་གལ་ཆེན་པོ་ཅིག་ཆགས་ཡོད་རེད་བསམ་འདུག་གཉིས་དོན་ནི་ཞི་ཅིན་ཕིང་གིས་ད་ལྟ་སྔོན་ལ་གོང་ལ་ཞུས་པ་ནང་བཞིན་གྱི་རེད། ཁོ་རང་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་དེ་རྒྱ་ཆེན་པོ་དེ་ཨ་ནི་2049་བར་དུ་མུ་མཐུད་ནས་འགྲོ་དགོས་རེད། ཨ་ནི་2049་གལ་སྲིད་ཞི་ཅིན་ཕིང་ད་ལྟ་རྒྱ་ནག་གཞུང་གིས་བཤད་པ་ནང་བཞིན་35་ནས་མུ་མཐུད་ད་དུང་བསྡད་པ་ན་49་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གཞུང་ལ་སླེབས་བྱས་ནས་དབང་ཆ་འཇུས་བྱས་ནས་ལོ་100་འཁོར་བ་རེད། ད་དེ་གཅིག་ལོ་ཚད་ཀྱི་ཆ་ནས་ཀྱི་དེ་དུས་ཡུན་དེ་རྒྱ་ནག་གིས་གལ་ཆེན་པོ་གཅིག་བརྩི་བ་རེད། མཐའ་མ་དེ་ལ་ད་ལྟ་ཞི་ཅིན་ཕིང་གིས་རྒྱ་ནག་དེ་ཨ་ནི་ཞི་ཅིན་ཕིང་གིས་དབང་ཆ་བཟུང་བའི་སྐབས་སུ་ལ་རྒྱ་ནག་དེ་འབྱོར་འབྲིང་གི་སྤྱི་ཚོགས་རིང་ལུགས་ཀྱི་ཨ་ནི་རྒྱ་ནག་གི་དམིགས་བསལ་ཁྱད་ཆོས་ལྡན་པ་ཅིག་དེ་འདྲས་ཅིག་ཁོང་ཚོས་ཀྱི་དམིགས་བསལ་ཅིག་བྱས་ཟིན་པ་རེད། དེ་ཙང་ད་ཁོང་ཚོས་ཞི་ཅིན་ཕིང་དུས་ཡུན་འདས་པའི་སྐབས་སུ་ལ་དེ་འདྲས་ཅིག་གི་ཁོང་ཚོས་ཀྱི་ད་སླེབས་ཡག་གི་རེ་བ་ཤུགས་ཆེན་པོ་ཞིག་བྱེད་ཀྱི་ཡོད་རེད། དེ་ཁོང་ཚོ་ཕལ་ཆེར་གནས་སྟངས་དེ་མེད་ན་བསམ་གྱི་འདུག་ཨ་ནི་རིག་འཛིན་རྡོ་རྗེ་ལགས། ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་རྒྱ་ནག་གི་རྩ་ཁྲིམས་བསྐྱར་བཅོས་དེ་ཡོངས་གྲགས་གནང་བའི་རྗེས་ལ་ཡང་རྒྱ་ནག་ནང་ལོགས་ལ་ཡིན་པ་ཡིན་ནའི་ད་ཅིག་ད་ཅི་རིག་འཛིན་རྡོ་རྗེ་ལགས་ཀྱིས་གསུངས་པ་ནང་བཞིན་རེད། རྒྱ་ནག་དེ་རྒྱལ་རབས་འདས་ཟིན་པའི་རྒྱལ་རབས་ནང་ལོགས་ལ་ཡང་མར་རྒྱབ་བཤུད་རྒྱག་གི་འདུག་ཟེར་དང་དེ་འདྲས་ཀྱི་སྐྱོན་བརྗོད་བྱེད་མཁན་རིགས་མང་པོ་ཅིག་བྱུང་རེད། ལྷག་པར་དུ་རྒྱ་ནག་གི་གསར་འགོད་པ་ཟུར་པ་ཅིག་གིས་ཡོངས་གྲགས་དཔྱད་གཏམ་ཅིག་སྤེལ་བྱས་ཁོ་རང་གི་ཁྲིམས་གཞི་བསྐྱར་བཅོས་འདི་གིས་ད་ཅིག་རྒྱ་ནག་ནང་ལོགས་ལ་ཡང་ཟིང་འཁྲུག་ལངས་ཡས་ཀྱི་ས་བོན་འདྲ་བོ་ཞིག་བཏབ་པ་དང་གཅིག་པ་རེད། དེ་འདྲས་གསུངས་ཤག་སྐྱོན་བརྗོད་ཤུགས་ཆེན་པོ་ཞིག་གནང་བསྡད་ཀྱི་འདུག་ཡིན་ནའི་སྐྱོན་བརྗོད་དེ་ཚོ་ཚང་མ་རྒྱ་ནག་ནང་ལོགས་ལ་ཡང་ཅིག་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་བྱས་སོང་། དེ་ག་འདྲ་རེ་ཆགས་བསྡད་ཀྱི་ཡོད་རེད། ད་ཉེ་ཆར་ད་ལྟ་ཁོང་ཚོས་ཀྱི་སྐྱོན་དམ་དྲག་བྱེད་ཡ་དམིགས་བསལ་གྱི་སྤྱི་ཚོགས་དྲ་རྒྱ་ཁག་ནང་ལོགས་ལ་ད་ལྟ་དེ་དབང་ཆ་འགྱུར་བ་འགྲོ་ཡ་གི་གནས་སྟངས་ཐོག་ནས་ཁོང་ཚོས་ཀྱི་ཚིག་མང་པོ་ཅིག་ཁོང་ཚོས་དམ་དྲག་བྱས་ཡོད་རེད། ད་ལྟ་ཁོང་ཚོས་ཚིག་གཅིག་དེ་ད་ལྟ་ཡང་ཤི་ཀེང་ལབ་དུས་ག་ན་ཆིང་རྒྱལ་རབས་སྐབས་སུ་ལ་རྦད་དེ་ཁོ་རང་གི་ད་རྒྱ་ནག་དེ་རྦད་ཆ་ཚང་ཅིག་འཇུ་ཡ་གི་འདི་སྐབས་སུ་ལ་ད་ངོ་ལོག་ཤུགས་ཆེན་པོ་བྱས་ནས་རྒྱ་ནག་སྟོབས་རྒྱག་ལོག་ཡ་གི་གནས་སྟངས་ཆགས་ཡོད་རེད། ད་དེ་འདྲས་ཀྱི་གནས་སྟངས་ཆགས་ཀྱི་རེད་ལབ་ནས་མི་མང་པོ་ཅིག་གིས་བསམ་ཚུལ་བཏང་ཡོད་དུས་གང་ད་དེ་རྒྱལ་པོ་དེ་གི་མིང་དེ་ཁོང་ཚོས་བསུབས་ཡོད་རེད། ད་དེ་དང་འབྲེལ་བའི་གི་ཚིག་མང་པོ་ཅིག་ཁོང་ཚོས་ཀྱི་སྤྱི་ཚོགས་དྲ་རྒྱ་ཁག་ནས་བསུབས་ཡོད་རེད། ད་ཡིན་ནའི་སྟོབས་རྒྱག་ལོག་གི་རེད་ལབ་མཁན་བསམ་ཚུལ་གཅིག་ཡོད་རེད། ཕལ་ཆེར་ངའི་བསམ་ཚུལ་བྱས་པ་ན་སྟོབས་རྒྱག་ལོག་གི་རེད་ལབ་མཁན་དེ་མང་ཆེ་བསམ་ཚུལ་བཏང་མཁན་དེ་ད་ལྟ་རྒྱ་ནག་ནང་ལོགས་ལ་ད་སྤྱི་ཚོགས་ཀྱི་གནད་དོན་ཐོག་ལ་ལས་འགུལ་སྤེལ་མཁན་ད་ཨིན་ཇི་ཐོག་ནས་civil society་ལབ་དེ་འདྲས་ཀྱི་ད་ཚོགས་སྡེ་ཁག་ཁ་ཤས་ཤིག་ཡོད་རེད་བསམ་གྱི་འདུག་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ཁོར་ཡུག་སྲུང་སྐྱོབ་ཀྱི་ལས་གཞི་སྤེལ་མཁན་རེད། འགྲོ་བ་མིའི་ཐོབ་ཐང་རེད། དེ་ནང་བཞིན་གྱི་སྤྱི་ཚོགས་ལས་དྲ་རྒྱ་ཁག་གི་དེ་འདྲའི་ལས་ཀ་རེད། དེ་ནི་ད་དེ་ནང་བཞིན་གྱི་རྒྱ་ནག་ནང་གནད་དོན་དཀའ་ངལ་མང་པོ་ཅིག་རྒྱ་ནག་ལ་ཞུ་གཏུག་བྱེད་ཡ་ཅོ་ལ་ད་ཁོང་ཚོའི་གི་རང་དབང་དེ་ཆུང་རུ་འགྲོ་བ་དེ་ཉེན་ཁ་མཐོང་གི་རེད། དེ་མཐོང་བ་ཡིན་ན་རྒྱ་ནག་གི་ནང་ལོགས་ལ་སྤྱི་ཚོགས་ཀྱི་དཀའ་ངལ་མང་པོ་ཅིག་ཞུ་ས་དང་ཞུ་གཏུག་བྱེད་ས་གི་རང་དབང་དེ་ཆུང་དུ་འགྲོ་བ་ཡིན་ན་ཨ་ནི་རྒྱ་ནག་ནང་ལོགས་ལ་ངོ་རྒོལ་དང་རྒྱ་ནག་ནང་ལོགས་ལ་ཟིང་འཁྲུག་ཆེན་པོ་ལངས་ཡ་གི་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད། ཁོང་ཚོས་བཤད་བསྡད་ཀྱི་ཡོད་རེད། ད་ཡིན་ན་འདི་གནས་སྟངས་གཅིག་རེད་བ། ཡང་གནས་སྟངས་ཡག་ག་ཆགས་བཤད་པ་ཡིན་ན་ཁ་ཤས་ཅིག་བཤད་པ་རེད། ད་རྒྱ་ནག་དེ་རྦད་ཁོང་ཚོའི་གི་ད་ལྟ་སྟོབས་ཤུགས་རྒྱས་པའི་སྐབས་རེད། དཔལ་འབྱོར་ཡིན་ན་རེད། ཆབ་སྲིད་ཡིན་ན་འཛམ་བུ་གླིང་ལ་ད་ལྟ་ཉེ་ཆར་ཚོགས་འདུ་19་ནང་ལ་རྒྱ་ནག་གིས་བཤད་པ་ནང་བཞིན་གྱི་ཞི་ཅིན་ཕིང་གི་New Era་ད་རྦད་དེ་ཁོ་རང་དུས་སྐབས་གསར་བ་ཅིག་རྒྱ་ནག་གི་དུས་སྐབས་གསར་བ་ཅིག་ཤར་ཡོད་རེད། ལབ་ཆོག་ད་དེ་New Era་དུས་ཚོད་གསར་བ་དེ་ག་རེ་རེད། རྒྱ་ནག་འཛམ་བུ་གླིང་གི་འགོ་ཁྲིད་བྱེད་པ་རེད་པས། ད་ལྟའི་གནས་སྟངས་ཆ་མཚོན་ན་རྒྱ་ནག་དེ་འཛམ་བུ་གླིང་ནང་ལ་དཔལ་འབྱོར་རྒྱ་ཆེ་ཤོས་གཉིས་པ་ཆགས་བསྡད་ཡོད་རེད། ཨེ་ཤ་ཡ་ནང་ལ་ད་དཔལ་འབྱོར་ཐོན་ཡག་ཤོས་ཅིག་ཆགས་བསྡད་ཡོད་རེད་བ། ད་ད་མུ་མཐུད་ནས་རྒྱ་ནག་གི་དཔལ་འབྱོར་དེ་ཡར་རྒྱས་འགྲོ་བ་ན་རྒྱ་ནག་དེ་རྦད་སྟོབས་ཤུགས་ཆེ་རུ་འགྲོ་ཡ་གི་ཁོང་ཚོས་ཀྱི་ད་རེ་བ་ཆེན་པོ་ཅིག་བཅངས་བསྡད་ཡོད་རེད་བསམ་གྱི་འདུག་གཉིས་དོན་ནི་བཤད་མཁན་ཁ་ཤས་ཉམས་ཞིབ་པ་ཁ་ཤས་དེ་བཤད་ཀྱི་འདུག་ད་ལྟ་ཁོང་ཚོའི་སྲིད་འཛིན་འགྱུར་བ་བཏང་ཡ་དེ་སྲིད་འཛིན་དེ་ཕྱི་ལོགས་ལ་ཁོང་ཚོ་རྣམ་པ་ཙམ་རེད། གཙོ་བོ་དེ་ད་ལྟ་ཁོང་ཚོའི་གི་ད་ལྟ་དམར་ཤོག་ཚོགས་པའི་གི་སྤྱི་ཁྱབ་དྲུང་ཆེ་དེ་དབང་ཆ་ཆེ་ཤོས་རེད་ལབ་པ། ད་ཡིན་ནའི་ཁོང་ཚོས་ག་ཟེར་ན་སྲིད་འཛིན་ལམ་ལུགས་འདི་ཨ་ནི་རྒྱ་ནག་ནང་ལོགས་ལ་ད་གཏན་དུ་གནས་ཡ་དང་འདི་ལ་ཨ་ནི་མི་མང་ངོས་ནས་ཀྱི་ངོས་འཛིན་ཐོབ་ཡ་གི་ཆེད་དུ་ལ་ད་རིང་རྒྱུ་མཚན་བཏང་རེད་ཅིག་བཤད་ཀྱི་འདུག་དེ་འདྲས་ཅིག་བཤད་ཀྱི་འདུག་ཕལ་ཆེར་དེ་འདྲས་ཅིག་མེད་ན་བསམ་གྱི་འདུག་ལགས་སོ། ཨ་ནི་དེ་ཅིག་ག་ཞུ་ད་ལྟ་རྒྱ་ནག་ནང་ལོགས་ཀྱི་ད་ལྟ་ལྟ་ཕྱོགས་ཕྱོགས་གཉིས་དེ་ཅིག་གོང་ལ་ཡ་གསུངས་སོང་། ད་ལྟ་ང་རང་ཚོ་བོད་ཀྱི་གནད་དོན་ཐོག་ལ་ཡིན་པ་ཡིན་ན་ད་ཉམས་ཞིབ་བྱེད་མཁན་རེད་མང་པོ་ཅིག་གིས་ང་ཚོས་དེ་སྔ་ནས་ཞི་ཅིན་ཕིང་ལ་རེ་བ་ག་ལ་གང་འཚམ་ཞིག་བསྐྱོན་ནས་བཞུགས་རེད་བ། ད་ཞི་ཅིན་ཕིང་གི་ཕ་མ་ ནང་པ་རེད་ཟེར་རེད། ད་ག་ནང་བཞིན་དེ་སྔ་ཅིག་བོད་ཀྱི་གནད་དོན་ཐོག་ལ་ཡ་འདུག་འབྲེལ་བ་ཡོད་རེད་ཟེར་བྱས་ང་ཚོས་ད་ལྟ་བར་དུ་རེ་བ་འདུག་སྐྱོན་ནས་བསྡད་རེད་བ། ད་ལྟའི་གི་ཁྲིམས་གཞི་བསྐྱར་བཅོས་འདི་ནས་མར་འདུག་ཅིག་བསྡད་པ་ཡིན་ན་ད་ཞི་ཅིན་ཕིང་མུ་མཐུད་ནས་ད་སྲིད་འཛིན་བསྡད་ཀྱི་རྩིས་འགྲོ་ཅིག་ཡོད་བསྡད་རེད་བ། འདིའི་ཐོག་ལ་བོད་ཀྱི་གནད་དོན་ཐོག་ལ་ད་ཅིག་ཟ་ཉལ་གྱི་ཚོད་དཔག་འགྲོ་ཅིག་ག་འདྲ་གཟིགས་བསྡད་ཀྱི་ཡོད་ན། ཁྱོན་ཡོངས་ཀྱི་ད་ལྟའི་གི་ཁྲིམས་འཆར་འགྱུར་བ་འགྲོ་ཡ་དེ་སྲིད་འཛིན་ལས་ཡུན་འགྱུར་བ་འགྲོ་ཡ་དེ་གི་བརྟེན་ནས་དབང་ཆ་ཕྱིར་བསྡུ་བྱེད་ཡ་གི་བརྟེན་ནས་བོད་ཀྱི་གནད་དོན་འདི་འགྲོ་གི་རེད་ཟེར་ནས་ཚོད་དཔག་ཅིག་ཐག་ཆོད་པོ་གི་ལབ་ཡ་ཁག་པོ་རེད། ད་འདི་ང་ཚོ་དུས་ཚོད་ལ་བརྟེན་ཟེར་ནས་མ་འོངས་པ་ལ་ང་ཚོ་ཡོང་གི་བསྡད་པ་ཅིག་འདུག་ག་འདི་ལྟ་ཡ་ཞིག་རེད། ད་ཡིན་ནའི་གི་ཞི་ཅིན་ཕིང་དབང་ཆ་2012ལ་སྲིད་འཛིན་ཆགས་པ་ནས་ལས་བྱས་ནས་བོད་ནང་ལོགས་ལ་ད་སྲིད་བྱུས་འགྱུར་བ་ག་རེ་ག་རེ་འགྲོ་སོང་ཟེར་འདི་ལ་འདུག་ཕྱི་མིག་བལྟས་པ་ཡིན་ན། འདི་ཙམ་ཞིག་འགྱུར་བ་འགྲོ་ཡོད་མ་རེད་ད། ཁྱོན་ཡོངས་ཀྱི། ཡིན་ན་གནས་ཚུལ་ཁ་ཤས་ཅིག་ལ། 2016གི་ཕྱི་ཟླ་8པའི་ནང་ལོགས་ལ་ཞི་ཅིན་ཕིང་ཨ་མདོ་ཁུལ་ལ་གཟིགས་སྐོར་ཅིག་འགྲོ་ཡོད་རེད། དེའི་སྐབས་སུ་ཁོ་རང་གི་གསུང་བཤད་ཅིག་ནང་ལོགས་ལ་བོད་ཀྱི་ཁོར་ཡུག་དེ་གལ་ཆེན་པོ་ཡིན་པ་དང་། བོད་ཀྱི་ཁོར་ཡུག་དེ་སྲུང་སྐྱོབ་བྱེད་དགོས་ཡ་དང་། དམིགས་བསལ་གྱི་ད་རྒྱ་ནག་གཞུང་གི་ད་ལས་གཞི། ཆུ་རགས་རྒྱག་ཡ་རེད། ལམ་ཁ་རྒྱག་ཡ་རེད། ད་རྨང་གཞི་འཛུགས་སྐྲུན་ལས་གཞི་རྒྱ་ཆེན་པོ་མང་པོ་ཅིག་སྤེལ་བསྡད་ཡོད་རེད། འདི་དེ་ཚོ་མ་བྱས་སྔོན་ལ་ཨ་ནི་ཁོར་ཡུག་སྲུང་སྐྱོབ་ཀྱི་བརྟག་ཞིབ་བྱེད་ཡ་དེ་ཁོང་ཚོས་ཀྱི་ཁྲིམས་ལ་འགྱུར་བ་བཏང་བྱས་ནས་ད་ཁོར་ཡུག་སྲུང་སྐྱོབ་ལ་ཁོ་ཞི་ཅིན་ཕིང་གི་གལ་ཆེན་པོ་ཅིག་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ལ་གལ་ཆེན་པོ་ཅིག་ཡིན་པ་དེ་འདི་ཡང་རྣམ་འགྱུར་བཟང་ང་ཅིག་རེད་བསམ་གྱི་འདུག་ཡང་ཕྱོགས་གཉིས་ནས་ཨ་ནི་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ཞི་ཅིན་ཕིང་གི་ཨ་མ་ལགས་ཨ་ནི་ག་ས། ནང་པ་རེད་ལབ་ཡ་འདྲ་བོ་དང་། ཨ་ནི་ཞི་ཅིན་ཕིང་གི་པཱ་ལགས་དེ་རྒྱལ་བ་རིན་པོ་ཆེ་དམིགས་བསལ་ལོ་རྒྱུས་ཆ་ནས་འབྲེལ་བ་ཡོད་རེད་ལབ་ཡ་འདྲ་བོ་དང་། དེ་འདྲའི་གི་གནས་སྟངས་ཀྱི་ཆ་ནས་ཀྱི་ཨ་ནི་གཉིས་དོན་ནི་རྒྱ་ནག་གི་ཉེ་ཆར་ཨ་ནི་དེབ་དཀར་པོ་ནང་ལོགས་ལ་ཨ་ནི་བོད་ཀྱི་ནང་ཆོས་དེ་ཁོང་ཚོས་ཧམ་པ་བཤད་བྱས་ནས་ཨ་ནི་རྒྱ་ནག་ནས་སླེབས་པ་རེད། བྱུང་རེད། དེ་སྤྱིར་བཏང་ཧམ་པ་བཤད་ཡོད་རེད་དེ། ཡིན་ནའི་ཁོང་ཚོ་ནང་ཆོས་ཀྱི་བདག་པོ་རྒྱག་ཡ་བྱུང་། ནང་ཆོས་དེ་གལ་ཆེན་པོ་ཡིན་པ་ཅིག་ཁོང་ཚོ་ཡང་རྣམ་འགྱུར་ཅིག་སྟོན་ཡོད་རེད། ད་ཡིན་ནའི་བོད་ནང་ལོགས་ལ་དམིགས་བསལ་འགྱུར་བ་འགྲོ་གི་རེད་ལབ་ན་དེ་དཀའ་ལས་ཁག་པོ་རེད། ཡིན་ནའི་ད་ང་ཚོ་དང་པོ་ཞི་ཅིན་ཕིང་སླེབས་པའི་སྐབས་སུ་ལ་རེ་བ་ཆེན་པོ་བྱས་ཡོད་རེད། ད་ད་ལྟ་གལ་སྲིད་དབང་ཆ་གཅིག་སྡུད་བྱས་པ་ཡིན་ན་ད་ལྟའི་སྔོན་ལ་ངས་ཞུ་བ་ནང་བཞིན་གྱི་གྲངས་ཉུང་མི་རིགས་ཀྱི་སྒྲིག་འཛུགས་དེ་ཚོ་གི་དཀའ་ངལ་མ་འཕྲད་པ་ཅིག་བཟོ་ཐུབ་པ་ཡིན་ན་ཞི་ཅིན་ཕིང་གིས་ཏན་ཏན་བོད་ནང་ལོགས་ལ་གནས་ཚུལ་ཅིག་ཡག་ཅིག་ཡོང་གི་རེད་བསམ་གྱི་འདུག་བྱས་ཙང་ད་ག་རེ་ཆགས་མིན་དེ་མ་འོངས་པ་ནས་ང་ཚོ་ལྟ་ཡ་ཅིག་རེད་དེ་ཅིག་བསམ་གྱི་འདུག་ལགས་སོ། ཨ་ནི་ངས་ད་ལྟ་ཁྲིམས་གཞི་བསྐྱར་བཅོས་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཅིག་རྒྱལ་སྤྱིའི་ཁྱོན་ཡོངས་ནས་ཡང་གཟིགས་སྟངས་འདྲ་བོ་ཅིག་ག་འདྲས་བྱུང་སོང་ད་རེས་དེ་ལ། རྒྱ་ནག་དེ་དམར་ཤོག་ཚོགས་པ་དང་འཛམ་བུ་གླིང་ནང་ནས་གཉིས་གསུམ་ནང་ནས་གྲངས་ཀ་གཅིག་རེད་བ། འཛམ་བུ་གླིང་གཞན་པ་ཆ་ཚང་ཅིག་དམངས་གཙོའི་ལམ་ཁ་ལ་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ན་ད་ད་ལྟའི་འགྱུར་བ་དེ་ལ་ཨ་ནི་ཚོང་རྒྱག་མཁན་དེ་ཚོ་གིས་ད་ཚོང་པ་དེ་ཚོ་རྒྱ་ནག་མཉམ་ཚོང་འབྲེལ་ཤུགས་ཆེན་པོ་བྱེད་མཁན་དེ་ཚོ་གིས་ད་རིང་དེ་གོ་སྐབས་ཆེན་པོ་ཅིག་རེད། ག་རེ་ཟེར་ན་ད་རྒྱ་ནག་ཞི་ཅིན་ཕིང་2023ནས་མུ་མཐུད་ནས་བསྡད་དུས་ཙང་ནས་རྒྱ་ནག་ནང་ལོགས་ལ་ཆབ་སྲིད་འགྱུར་ལྡོག་ཤུགས་ཆེན་པོ་འགྲོ་གི་མ་རེད། དེ་ཡིན་དུས་ཙང་ནས་ཁོང་ཚོས་ཀྱི་ཚོང་གི་མ་རྩ་བཙུགས་ཡ་དང་དེ་འདྲའི་ཐོག་ནས་ཀྱི་ཁོང་ཚོ་གོ་སྐབས་ཅིག་ལ་ལྟ་གི་ཡོད་ཟེར། ཡིན་ནའི་གཞུང་དང་ད་སྤྱི་བཏང་གི་ནུབ་ཕྱོགས་རྒྱལ་ཁབ་དམིགས་བསལ་དམངས་གཙོ་རྒྱལ་ཁབ་ཤུགས་ཆེ་དེ་གི་ཨ་ནི་རྒྱ་ནག་དེ་སྤྱི་བཏང་ནམ་རྒྱུན་ནས་ང་ཚོ་དམངས་གཙོའི་གི་ལམ་སྲོལ་ཐོག་ནས་ཁོང་ཚོ་གཞུང་ཅིག་སླེབས་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་ད་རྒྱ་ནག་དེ་རྦད་གུ་སུ་དོག་ཏུ་བྱས་ནས་རང་དབང་ཉུང་དུ་འགྲོ་བྱས་ནས། དམིགས་བསལ་གྱི་རྒྱ་ནག་ད་ལྟའི་དཔལ་འབྱོར་ཡར་རྒྱས་འགྲོ་བཞིན་པ་དེ་བེད་སྤྱོད་བྱས་བྱས་ནས་རྒྱལ་ཁབ་ཆུང་བ་དང་རྒྱལ་ཁབ་སྐྱོ་བ་དེ་ཚོ་ལ་ཁོང་ཚོས་ཀྱི་ཁོ་རང་ཚོ་གི་ཆབ་སྲིད་དོན་དག་སྒྲུབ་པའི་ཆེད་དུ་དེ་བེད་སྤྱོད་བྱེད་ཡ་ཉེན་ཁ་ཆགས་བསྡད་ཀྱི་རེད། དེ་འདྲས་བཤད་དེ་ངས་ཁ་ཤས་ཤིག་འདུག་ཨ་ནི་ཁ་ཤས་ཅིག་གིས་ད་ལྟའི་ཁོང་ཚོའི་སྲིད་འཛིན་གྱི་དེ་ཨ་ནི་ཁྲིམས་ཐོག་ནས་ངོས་འཛིན་ཐོབ་ཐུབ་ཡ་དང་ཨ་ནི་རྒྱ་ནག་དེ་སྟོབས་ཤུགས་ཆེན་པོ་དེ་འཛམ་བུ་གླིང་ལ་ད་སྟོན་ཡ་ཆེད་དུ་ལ་ད་ཁོང་ཚོས་ཀྱི་ཁྲིམས་འཆར་དེ་འཁྱེར་རེད་ལ་དེ་འདྲས་བཤད་མཁན་ཁག་ཅིག་འདུག་ལགས་སོ། ད་བསྐྱར་བཅོས་འདིའི་ཐོག་ལ་ཡང་ད་རྒྱ་ནག་དམར་ཤོག་ཚོགས་པ་ནང་ལོགས་ལ་ཡང་ཅིག་བསམ་ཚུལ་མ་མཐུན་པ་དེ་འདྲས་བྱུང་གི་ཡོད་ན། ད་འདི་གནས་ཚུལ་ཐོག་ལ་ད་ལྟ་ཕལ་ཆེར་ང་ཚོ་རག་ཡ་ཁག་པོ་རེད་བསམ་གྱི་འདུག་ནང་ལོགས་ཀྱི་གནས་ཚུལ་མང་ཆེ་ཆེ་ད་ད་ལྟ་ཉེ་ཆར་བྱུང་ཚར་རེད། དེ་ཡིན་དུས་ཙང་ནས་སྤྱི་ཚོགས་དྲ་རྒྱ་ཁག་གི་གནས་ཚུལ་ཆ་ཚང་ཁ་བཀག་བྱས་རོགས། དེ་ནང་ལོགས་ཀྱི་གནས་ཚུལ་དེ་ཁོང་ཚོས་གང་ཅི་མི་མང་དེ་སེམས་འཚབ་ཆེན་པོ་ཅིག་ག་འདྲས་ཐོག་ཆགས་ཀྱི་ཡོད་ན་བསམ་ཞིག་མཐའ་མ་དེ་ལ་འདི་ཅིག་བཀའ་འདྲི་ཞུ་གི། ད་ལྟ་རིག་འཛིན་རྡོ་རྗེ་ལགས་སྔོན་མ་2016ལོ་ལ་ཡ་རྒྱ་ནག་གི་ད་ལྟ་ཞི་ཅིན་ཕིང་གིས་རྒྱ་ནག་གི་དམར་ཤོག་ཚོགས་པའི་དྲུང་ཆེ་རེད། ད་ག་ནང་བཞིན་གྱི་དམག་སྤྱི་གི་དབང་ཚད་དེ་གའི་གང་ཟག་འཇུས་པ་རེད། ད་ག་ནང་བཞིན་ད་ལྟ་ཅེར་མེན་རྒྱ་ནག་གི་སྲིད་འཛིན་གྱི་དབང་ཆ་དེ་གང་ཟག་ཁོ་རང་གིས་འདུག་སེ་འཇུས་པའི་སྐབས་དེ་ལ་ཡ་རིག་འཛིན་རྡོ་རྗེ་ལགས་ཀྱིས་དཔྱད་གཏམ་ཅིག་སྤེལ་ཤག་དཔྱད་གཏམ་དེའི་ནང་ལོགས་ལ་རིག་འཛིན་རྡོ་རྗེ་ལགས་ཀྱིས་ད་ལྟ་ཚོད་དཔག་ཅིག་བརྒྱབ་ཡོད། 2022སྲིད་འཛིན་ཞི་ཅིན་ཕིང་གིས་ད་དུས་ཡུན་སྐབས་གཉིས་པ་དེ་རྫོགས་པ་ཡིན་ན་སྲིད་འཛིན་གྱི་ལས་ཡུན་བཞག་གི་མ་རེད་ཟེར་ཚོད་དཔག་ཅིག་གནང་ཤག་འོ་དེ་ཚོད་དཔག་དེ་ད་ད་ལྟའི་དུས་ཚོད་དེ་ལ་ཐིག་གོ་ར། ད་ད་རེས་ཀྱི་རྩ་ཁྲིམས་བསྐྱར་བཅོས་དེ་ནས་ཚོད་དཔག་ཅིག་གནང་ན་ག་རེ་ག་རེ་གནང་ས་རེད། ད་འདི་ལ་ག་ཡོད། ད་ལྟ་ཞི་ཅིན་ཕིང་ཁོ་རང་སྒེར་གྱི་ཆ་ནས་ལོ་64ཆགས་བསྡད་ཡོད་རེད། 2022སླེབས་པ་ཡིན་ན། ད་ད་ལྟ་བར་དུ་ལ་རྩ་ཁྲིམས་བསྒྱུར་བཅོས་མ་འགྲོ་སྔོན་བར་ལ་རྒྱ་ནག་གི་དབང་ཆ་འགྱུར་བ་འགྲོ་ཡ་དེ་ཁོང་ཚོ་གཅིག་ལོའི་ཚད་ཀ་ལོ་སླེབས། གཉིས་དོན་ནི་ད་ལྟའི་གི་སྲིད་འཛིན་ལོ་གཉིས་དུས་ཡུན་གཉིས་མ་ཞིག་མེད་ལབ་ཡ་དེ་དེ་ཁོང་ཚོ་ཚད་ཀ་འགྲོ་གཉིས་འགྲོ་ཆགས་བསྡད་ཡོད། སྤྱིར་བཏང་ངེད་ཀྱི་སྔོན་མའི་རྩོམ་དེ་ནང་ལོགས་ལ་2023ནང་ལ་གལ་སྲིད་ཞི་ཅིན་ཕིང་འཁྱུར་བ་ཡིན་ན་ད་ལྟ་ཧུའུ་ཀྲུང་ཝང་ལབ་ཡ་ཅིག་ཡོད་རེད། ཧུའུ་ཀྲུང་ཝང་འདི་ཁོ་རང་ཨ་ནི་སྲིད་འཛིན་ཞི་ཅིན་ཕིང་གི་ཚབ་ལ་སྲིད་འཛིན་ཆགས་ཀྱི་རེད། དེ་བྱས་ལ་ཆགས་ཀྱི་རེད། ག་ཟེར་ན་འདི་ཆགས་པ་ཡིན་ན་ཨ་ནི་བོད་ཀྱི་གནས་སྟངས་ལ་ད་ཇེ་སྡུག་འགྲོ་ཡ་རེད། ག་ཟེར་ཧུའུ་ཀྲུང་ཝང་དེ་སྔོན་མ་བོད་ནང་ལོགས་ལ་ཨ་ནི་ཀྲུའུ་ཞི་བྱས་འདུག་བ། པར་ཊི་སེ་ཀྲི་ཊ་རི། ཀྲུའུ་ཞི་བྱས་ཏེ་ཁོའི་སྐབས་ལ་བོད་ནང་ལོགས་ལ་དམ་དྲག་ཤུགས་ཆེན་པོ་ཞེ་པོ་བྱས་ཡོད་རེད་ཁོའི་སྐབས་ལ། འདི་ཡིན་དུས་ཙང་ནས་བོད་ཀྱི་གནས་སྟངས་འདི་ཕལ་ཆེར་སྡུག་རུ་འགྲོ་སྲིད་ཀྱི་རེད་ལབ། ད་ཡིན་ན་ད་ལྟའི་གི་གནས་སྟངས་འདི་འགྱུར་བ་འགྲོ་ཡོད་རེད་དེ། ངེད་ཀྱི་སྔོན་མའི་ཚོད་དཔག་ནང་བཞིན་100%ཚང་མ་ཐིག་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་ད་འདི་དེ་འདྲས་ཡོང་གི་རེད་ལབ་ཕལ་ཆེར་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། རིག་འཛིན་རྡོ་རྗེ་ལགས། ད་རེས་ང་ཚོ་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། ནོར་ཝེ་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་ཡང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།